ཚང་མ་ལ་བསྐྱར་དུ་མཇལ་བ་དེ། ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་རོ། མ་བརྗེད་ནི། Hello. Meet my sister. आप मेरे sister है ना? हाँ। नहीं, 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 sister हाँ, नहीं। Sister तो है। हाँ। ད་ང་ཚོ་ད་ལྟ་རྡོ་སྤུན་དགོན་པ་མཇལ་འགྲོ་ཡ་ར། ད་ང་ད་ད་ལྟ་ཅོ་ཅོ་མཉམ་དུ་སྦག་སྦག་འགྲོ་ཡ་པོ། འོ་འདི། འདི་སྟོན་ནས་ཞུ་རོ། ད་ཀ་ལིམ་པོང་ལ་ཡ་མེན་བ་ཛར། ག་འདྲ་ཆ་ཡོད་མེད། Let's go. ཧེལ་མེཊ་གྱོན་ར་འཇོག་སོ་རོ་ཞིག་གི། ནོ། ཧེལ་མེཊ་གྱོན་ར་སྒོ་ཕྱི་རི་རོ་དོ། སྒོ་ཕྱི་རི་རོ། ད་ང་ཚོ་རྡོ་སྤུན་དགོན་པ་དོ་དེ་ཡ། ལམ་ཁ་ཐག་རིང་མོ་ག་ཚོད་ཡོད་མེད་ཧ་མ་ཤེས་ཡ། ཡིན་ནའི་འདི་སྟོན་ནས་ཞུ་རོ་ད་གིན་དོ་ཡ། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། བརྩེ་དུང་། यहाँ से वो गोल्फ कोर्स शुरू। अच्छा, अच्छा। ये वर्ल्ड का सबसे हाईएस्ट गोल्फ खेलने वाला है। अच्छा, ये। འདི་འཛམ་གླིང་ནང་ཡང་ཧའི་ཨེསི་གོལ་ཕི་འདི་རེད་ཤག་ས་ཆ་ཡ། འདི་ཉིན་ཐོ་ག་འདྲ་ཆ་ཡོད་མེད་མ་ཤེས། ངས་ང་རང་ད་ཕོ་ཤོ་ཁུ་ར་བྱེད་ངས་ལྟ་བ་ར་ཡོད་ཡ། ལས་ད་དེ་ང་ཚོ་རྡོ་སྤུན་དགོན་པ་འགྲོ་ཡ་རེད་ཡ། ད་ངས་སྐད་ཡག་པོ་གོ་ཡོད་མེད་མ་ཤེས། ས་ཆ་ད་དྲང་པོ་ཤག་ས་ཆ་ད་གནམ་གཤིས་ད་དེ་ད་ཡ་ཁྱེད་རང་ཡ་ཉག་ཤག་ཡ། འཚོ་བ་ལ་སྙིང་པོ་དགོས་ན་སེམས་སྡུག་དང་མིག་ཆུ་དེ་རྒྱ་རི་ལ་བསྐྱུར་ནས་བཞུར་དང་། Yeah, yeah. ཨོ་ཨ་ཅག་ལགས་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཅག་ལགས་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཅག་ལགས། Yeah, yeah. ཨོ་ཨ་ཅག་ལགས་འཛུམ་མདངས་ཤིག་སྟོན་དང་། ཨོ་ཁེ། ད་ལྟ་ང་ཚོས་རྡོ་སྤུན་དགོན་པ་སླེབས་ཤག་སོ་རི། ང་འདི་ཞེ་དྲག་ཧ་མ་སྐྱེ་མ་ནོ། རྫོང་དཀར་མཁྱེན་བརྩེ་རིན་པོ་ཆེ། ཨོ་ཁེ། རྡོ་སྤུན་དགོན་པ་སླེབས་ཤག་འདི་རེད་ཤག་འདི་ས་སྟེང་གི་བ་ལ་འདི་ཞིག་ཤུད་བྱས་ར་མ་ཤེས། ཁྱེད་ཚོ་སྐད་གོ་ཡོད་མེད་ཧ་མ་ཤེས། འདི་ས་སྟེང་སྦག་སྦག་ལས་ར། དགོན་པ་ཨེ་འདི་ད། བ་ག་ཤེས་དེ། འདི་བ་ལ་དམག་མི་ཡོད་ཀྱི་ཀེམ་དང་པུ་ར་དེ་འོང་འདི་འདི་སུ་ཉིན་དུ་བྱོས་ར་མ་ཤེས། བ་དེ་ཨར་མི་ཡོད་ཀྱི་རེད་ད་འོང་འདི་ལེན། ད་འདི་ཕུཊ་བོལ་དང་སྐུ་ཞབས་ཚོ་རྩེ་བ་རེད། ཧེ་ལི་ཀོབ་ཊར་བབས་རེད། ཁ་ན་མ་ཧེ་ལི་ཀོབ་ཊར་བབས་སྐོར་ལ་ཟེར། འདི་བ་པུ་ར་འདི་རེད་ཤག་དམག་མི་ཡོད་ཀྱི་ས་ཆ་འགྲོ་ཡ་སློབ་གྲྭ་འགྲོ་ད། ད་ས་འདི་བ་དངོས་གནས་རེ་སི་གི་འདི་ཡོད། བི་ཌིའོ་ཡག་པོ་ཨེ་འདྲ་རེད་འདུག་པུ་ར། སི་ན་རི་ཏི་ཞིག་རྒྱག་སྙིང་རྗེ་མོ་ཅིག་ཡ་ཚང་མ་ནང་མི་མཉམ། པཱ་ལགས་ཆེ་ད་པཱ་ལགས་ནང་མི། ང་ཕར་སི་ཊའིམ་མཐོང་། ཁོ་དེ་དང་དེ། ཁོ་འདི་རེད་ཤག་ཁོ། ང་རང་ཡོད་སུ་ལོ་ཆེ་ད་ག་ཁྱེད་ཚོ་གེས་བྱེད་དོ་རོ། ཁོ་ལོ་12་རེད་ཤག་ཁོ་ལོ་12་རེད་ཤག་ང་དང་ལོ་ཌ་བལ་འདི་ཡ། ཨོ་ཁེ། ང་སྡེ་བ་འགོ་ཚུགས་འདི་ཡ་སྡེ་བ་པུ་ར་ཡ། ནེ་པ་ལི་གི་ནི། གནམ་གྲུ་ལྟ་ག་འགྲོ་ན་འདི་བ་ལ་གནམ་གྲུ་ཡོད། བ་འགྲོ་ཆོག་མ་ཧ་ཅུ་བ་དམག་མི། བ་དམག་མི་ས་ཆར་ད་བི་ཌིའོ་རྒྱ་ཐོར་ན་ལས་ཆོག་འགྲོ་ཆོག་མ་རེད་ད། ང་ཡར་ལས་དུས་ནས་འོ་ར་དམག་མི་80་མ་ས་ཆར་ད་ལ། ལྟད་མོ་ལྟ་སི། ལྟད་མོ་ལྟ་ལྟད་མོ་ལྟ་ཡོད་རེད་ད་བི་ཌིའོ་རྒྱ་ཆོག་མ། ལྟད་མོ་ལྟ་འགྲོ་མེད་མེད་ལས། बॉल ही नहीं है क्या? དགོན་པ་དེ་ཨེ་འདི་རུ་སུ་ཡོ། དགོན་པ་མཇལ་ཡིན་པ། དགོན་པ་ནང་ལོགས་ད་ལྟ་ཧ་མ་སི་ར། ད་ལྟ་མ་བབས་ཡིན་པ། འདི་ལ་གར་ཌེན་འགྲོ་ཞིག་ཏུ་ཡོ། འདི་གནམ་གཤིས། མཆོད་རྟེན་ལེན་པ་ད་ལྟ། མཆོད་རྟེན། སོ་རུ་ར་གཅིག་བྱས་ན་ང་གཅིག་བྱས་ན་ཁྱེད་ཚོ་ག་ལབ་རེད་ད། ནང་མི་མཉམ་དུ་བི་ལོག་འགྲོ་ད། ད་པཱ་ལགས་ཀྱི་ནང་མི་མཉམ་དུ་བི་ལོག་འགྲོ་ཟེར་ན་ཡོ། གཅིག་བྱས་ན་ང་ཁ་ནས། མཚམས་མཚམས་དཀྱིལ་ལ་ཧིན་དི་གས་ད་ཁ་ལོར་ད་དེའུ་ཡོང་གོ་བསམ་གི་ད་ཁ་ན་ཁོང་ཚོ་བོད་སྐད་ཏིས་གོ་མ་ཚོ་ཡན་ཅིག་ད་ང་ཚོ་ཅིག་ལ་དེ་ཡང་ཅིག་ང་རང་ཡང་ཅིག་སེམས་པ་ཡང་དེའུ་མི་འདི་ཡོ་ཧ་འདི་ཅིག་བྱས་ན་ཧིན་དི་ཐོག་ནས་ཡོ་ཧིན་དི་ཐོག་ནས་ཊྲའི་བྱུ་ར་གིན་ཚོ་ནི་དེ་ཀུ་ཤི་དེ་ད་ཧིན་དི་ཐོག་ན་ན་ཡོ་ཨིན་ཇི་ཐོག་ན་ན་ད་ཆེན་འགྲོ་ད་ཅིག་ཡང་ཅིག་ཨེ་འདི་མ་བསམ་མ་ལོ་ཡང་ཚང་མ་སོ་སོ་བ་དེའུ་ཡོ་ར་འོན་འདི་ཏིས་ཤིག་ནི་ཧིན་དི་ག་ཊྲའི་བྱུ་ར་ལེ་ན་ནི་དགོངས་ཀྱི་མེད་ཤི་ར། འདི་པུ་ར་མཆོད་རྟེན་རེད། མཆོད་རྟེན་རེ་རེ་མིང་རེ་རེ་དེ་ཡ། འདི་པད་མ་སྤུངས་ཀྱི་མཆོད་རྟེན་རེད་འདུག་ཕ་འདི་གླང་ཕྱུག་གི་མཆོད་རྟེན་འདི་འདྲ་ད་མང་པོ་ཞིག་འདུག་ད་འདི་ག་ཡིན་ན་ང་གོ་ཚུགས་མ་སོང་ད་ར། མཆོད་རྟེན་ཨོ་སྟ། འདི་ཉི་མ་སུ་རེད་ཅིག་འདི་ལ་པར་འདུག་འདི་མཆོད་རྟེན་འདི། པར་འདི། མཆོད་རྟེན་འདི་མཐོང་སོང་གཅིག་ལ་ཡུ་ཊུབ་ནང་། ཨ་དོ་ག་ཨ་དོ་ག་ཨ་ཙི་དོ་ག། You tell no. के भयो? के हो? ब्लगर नेम के हो? मेरो? अच्छा, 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 पेल्जोर कुङ्गा। पेल्जोर कुङ्गा। पेल्जोर उसको नाम हो, कुङ्गा। कुङ्गा मेरा दाजुको नाम। ओके। मतलब तिमीको नाम है? 15सेकेन्डको फरकमा। जस्तै तपाईँ दुईजना सेम हो, ऊ दुईजना। पेल्जोर कुङ्गा लिखा है उस यूट्यूब में। दुईजनाको नाम लेखेको क्या। अच्छा। उसको कुङ्गा गेन्जे हो, उसको पेल्जोर साङ्पो हो, तर दुईजनाको नाम कुङ्गा गेन्जे हो। साङ्पो। पेल्जोर कुङ्गा। है। अहिले त आमामा। मलाई सानोमा शक्ति कपुर पो थियो। प्रेम चोपडा। प्रेम चोपडा अरे। ཆུང་ཆུང་སྒང་ལ་པར་ཆེ་རེ་རྒྱག་རྒྱུ་ཡང་ད་ད་ད་པར། ནོ་གོ་སུམ། མེ་ཏོག་མེ་ཏོག་ག་ནས་ཉོས་ཉོས་ན་ས་ང་ཐུག་གི་འདུག་राम्रो। रोज, रोज, रोज राम्रो छ। पुरा राम्रो छ। पुरा राम्रो छ। I think मेरे को है ना, हिंदी से व्लॉग बनाना पड़ेगा, है ना? आजा, हिंदी से बनाओ, हिंदी से बनाओ। ओके, तो अभी हमारा क्या हो गया? दूरबीन गुम्बा का दर्शन, दूरबीन गुम्बा का दर्शन हो गया अपना। दूरबीन गुम्बा कालिम्पोंग। तो दूरबीन गुम्बा कालिम्पोंग ཡ་ཡུལ་ཆེན་པོ་འདུག་ད་ཁྱེད་རང་འདི་ཚོ་མ་ཡོང་བ་ཡིན་ན། དྷ་རམ་ས་ལ་ལ་ཆེད་དུ། ད་སློབ་གྲྭ་སྤུ་གུ་སླེབས་སོང་། དམག་མི་སྤུ་གུ་ཡིན་ཟེར། དམག་མི་སྤུ་གུ་སློབ་གྲྭ། नहीं नहीं, ये तो वो है। अच्छा अच्छा, སློབ་གྲྭ། हाँ, आर्मी का school, army school. हम लोग ने भी ट्राई किया था ना घेसर के लिए। अच्छा अच्छा। उसका, हाँ, इधर बाद में आया उसका। बाद में नाम आया। हाँ, लेट हो गया था ना, हम लोग ने उधर होम्स में डाल दिया था। कल जाएगा ना उसका। भले खेला तो मैं जाएगा, भले खेला तो मैं जाएगा। बहुत एक्सपेंसिव, अभी कालिम्पोंग से सबसे एक्सपेंसिव है। इधर ठीक है, पर स्टडीज में पूरा वो है। ज़्यादा वो बच्चा लोग को बहुत वो होता है स्टडीज में। ང་ལ་སྣ་ཚ། ཡིན་ས་དགོན་པ་སྒོ་རྒྱག་དང་ངས་དགོན་པ་འདི་ལམ་སང་སོ་སོའི་སྐར་མ་ལྔའི་དགོན་པ་སྐོར་ར་བྱས་ལ་སྐོར་ར་ཅིག་རྒྱག་འདི་དང་དུར་པིན་དགོན་པ། དངོས་གནས་ཡིན་མིན་ཨ་མ་ཟེར་དུར་པིན་དགོན་པ་ལ་ཡ་དེ། ཡ་ཡུལ་ཆེན་པོ་འདུག་ག་རེ་ཀ་ལོན་སྦུག་སི་ཊི། ཧི་མ་ཅལ་ལ་ཆེད་དུ། Right time. सब क्लियर होता नहीं। अब लेट हो गया। ང་ནི་ཕར་སི་ཊའིམ་སླེབས་ར་ཀ་ལོན་སྦུག་ཨེ་འདི་གྲང་མོ་མི་འདུག་ཡ། བཊ་ཨོ་ཁེ་རེད་ཤག་གནམ་གཤིས་སྐྱིད་པོ་འདུག་ཡ། འབྲིང་འབྲིང་རེད་ཤག་ནོར་མལ། འབྲིང་འབྲིང་རེད་འདུག་གྲང་མོ་གྲང་མོ་མི་འདུག་ཨོ་ཁེ། ད་ལྟ་དུར་པིན་དགོན་པ་མཇལ་ཚར་བ་བྱས། དུར་པིན་དགོན་པ་འདི་ད་ལྟ་དངོས་གནས་སྒོ་རྒྱག་ཤག་ར། ཞོགས་ཀས་ཆུ་ཚོད་10་བར་དུ་སྒོ་ཕྱེ་ཡོད་ལབ་སོང་། ཨ་ནི་དེའི་རྗེས་ལ་ང་ཚོ་ཁ་ཐུག་ཨ་ནི་ནང་ལ་སླེབས། ཨ་ནི་ཨ་ནི་ཡི་ཁ་ལག་བཟོས་བཞག་འདུག་ཁ་ལག་ཞིམ་པོ་ཞིམ་པོ། ཨ་ནི་འོ་འདི་ཁ་ལག་དེ་ཟ། ཨ་ནི་བརྙན་ཐུང་ད་ག་རང་ཡིན་ར། ད་རིང་གི་བརྙན་ཐུང་འདི། Thanks for watching, guys.